དགའ་བོ་འགྲོ་གི་ཡོད་ད་ད། ཨོ་ཌར་གཅིག་གནང་ལ་ཝེ། བཀྲ་ཤིས་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ངའི་ཡུ་ཊུབ་ཆེ་ནལ་ལ་བསྐྱར་དུ་མཇལ་བ་ལ་འཚམས་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་བའི་རེ་བ་ཡོད། ང་བསྟན་འཛིན་ཡོང་ཡིན། ཨ་ནི་དེ་རིང་གི་ངའི་བརྙན་ཐུང་འདི་ག་རེ་བཀོད་ནས་བཟོ་དགོས་བསམ་སོང་ལབ་ན། ད་ཕྱི་ལོགས་འཆམ་འཆམ་ཅིག་འགྲོ་དགོས་བསམ་སོང་། སྔོན་མ་ལོ་ལ་ང་ཚོ་ད་སྲུ་མོ་གི་སྤུ་གུ་ཅིག་ཡོད་རེད། ང་ཚོ་རྡ་རམ་ས་ལ། ཨ་ནི་ཁོང་ཚོ་མཉམ་དུ་ཕྱི་ལོགས་དེ་རིང་འཆམ་འཆམ་ཅིག་འགྲོ་དགོས་བསམ་སོང་། དེ་དུས་ད་ཁ་སང་ཁ་ཉིན་མ་ནས་པར་ཤིང་ནས་ག་རེ་ཟེར་དེ་བརྙན་ཐུང་བཟོ་མེད་ར། སྤྱིར་བཏང་པར་ཤིང་ནས་བཟོ་ན་དཔེ་ཡག་པོ་ཡོང་གི་འདུག་ར། དེ་མ་ཟད་ཁ་སང་ཁ་ཉིན་མ་ང་ག་རེ་ཟེར་དེ་ཨ་མ་འདི་ཚོ་མཉམ་དུ་ལ་གནས་སྐོར་ལ་ཕྱིན་ཡིན་པ། འོ་འདི་སྐབས་སུ་ཏོག་ཙམ་བཟོས་ཡིན་ར། པར་ཤིང་དང་ཨ་ནི་གཉིས་ཀ་སྤྲེལ་སྤྲེལ་བྱས་ནས་ཁ་པར་དང་དེ་གཉིས་ཀ་མཉམ་དུ་བཟོས་ཡིན། དེ་རིང་ང་པར་ཤིང་དེ་ནས་ཡང་ཅིག་ག་རེ་ཟེར་དེ་དེ་བཟོ་དགོས་བསམ་སོང་། བརྙན་ཐུང་ར། འདི་ག་རེ་ཟེར་ན། ཁ་སང་ཡང་དེ་མཆོད་རྟེན་ནང་ལ་ཅིག་ང་ག་རེ་ཟེར་དེ་པར་ཤིང་དེ་ནས་འཁྱེར་ཐུབ་མ་སོང་ར། འོ་འདི་དེ་རིང་ང་ཅིག་པར་ཤིང་དེ་ནས་ཡང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། ཨ་ནི་ད་ང་ད་ལྟ་ག་པར་ཡོད་ལབ་ན། ག་རེ་ཟེར་དེ་ལ་ཡོད། དེ་བཞིན་ལ་རྣམ་པ་ཚང་མ་མཁྱེན་ཡིན་ས་རེད། སྤྱིར་བཏང་ངའི་ཁ་པར་ག་རེ་ཟེར་དེ་བརྙན་ཐུང་བཏང་ནས། དེ་རིང་འདི་ནས་ཡང་བཟོས་རེད། དེ་རིང་ཡང་དཔེ་ཡག་པོ་ཡོང་གི་འདུག་ར། ད་མི་དེ་ཁ་སང་ཁ་ཉིན་ལ་ས་ཡིན་ནས་ཧང་ད་ག་ནས་ཡོང་གི་ན། དེ་དཔེ་ཡག་པོ་ཡོང་གི་འདུག་དེ། འདི་ཙང་། འདི་པར་ཤིང་ནས་བཟོ་གི་ར། ཡང་ཡག་པོ་ཡོང་གི་འདུག་ད་ངའི་ཁ་པར་དེ་ཡང་ཨོ་སི་ཡོང་གི་འདུག་ར། ཡིན་ཡང་འདི་པར་ཤིང་དེ་ནས་ཡག་ག་ཡོང་གི་འདུག་འོ་འདི་ཙང་དེ་པར་ཤིང་ནས་ངས་ག་རེ་ཟེར་དེ་རིང་བརྙན་ཐུང་བཟོ་ཡ་རེད། རྣམ་པ་ཚང་མ་ཡོངས་ལ་དེ་རིང་གི་ངའི་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ད་ཐེངས་དང་པོ་བ་ངས་བརྙན་ཐུང་གཟིགས་ཀྱི་ཡིན་ན་ཚང་མ་ཡོངས་ལ་ཨ་ནི་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་བྱེད་རོགས་གནང་། ཚང་མ་ཡོངས་ལ། ཨ་ནི་དེ་རིང་བརྙན་ཐུང་ག་ཚོད་ཡག་པོ་བཟོ་ཐུབ་ཀྱི་དང་མ་སོ་ར། དེ་རིང་དམིགས་བསལ་གྱི་ད་ང་ཚོ་སྔོན་མ་ཡང་གུང་སེང་ང་ཚོ་ད་ཁྱོད་ཚོ་མཐོང་ཡིན་ཟེར་ར། ང་ཡི་བརྙན་ཐུང་ལ་སྔོན་མ་སླེབས་ཡོད་རེད། རིན་ཆེན་ལྷ་མོ་ར། སྤུན་ཀྱག་ཡོད་ར། འོ་འདི་ད་ང་ཚོ་དེ་རིང་མཉམ་དུ་ཕྱི་ལོགས་ལ་ཨ་ནི་འཆམ་འཆམ་བྱེད་འགྲོ་དགོས་བསམ་སོང་། ཨ་ནི་བྱས་ཙང་ཡ་ཡ་ཨ་ནི་མཇལ་ཐུབ་གོ་ར། དེ་ནས་ཡར་འགྲོ་གི་ཡོད། ང་རང་གཅིག་པུ་རེད་ཤག་ག་རེ་ཟེར་ན། ནམ་སེ་འགྲོ་གི་མེད་ལབ་སོང་ར། ང་འདི་ནས་ཡར་གོམ་པ་རྒྱག་འགྲོ་དགོས་བསམ་སོང་། ཁོ་ཚོ་ཕ་གི་དགའ་ལྡན་ལྕོག་ལ་ཡོད་ལབ་སོང་ར། དགའ་ལྡན་ལྕོག་ལ། ཨ་ནི་འདི་ནས་ཡར་གོམ་པ་རྒྱག་འགྲོ་དགོས་བསམ་སོང་ང་། ཨ་ནི་དེ་རིང་ཉི་མ་ཡང་ཡག་པོ་ཤར་ཤག་དེ་ལ་ཉི་མ་ཡང་ཡག་པོ་ཤར་འདུག་དེ་རིང་དཔེ་ཉི་མ་ཡག་པོ་འདུག་ང་རང་དེ་རིང་དུག་ལོག་བཀྲུས་ཡིན། ཏག་ཏག་བྱུང་སོང་། དེང་སང་ཨ་ནི་འདི་ལ་ལ་དྭགས་ཀྱི་སྨོན་ལམ་འདུག་མཆོད་རྟེན་འགྲམ་སླེབས་སོང་། འདི་ནས་འགྲོ་ཡ་རེད་ཤག་ད། འདི་ལ་བསྡད་ས་འདི་ལ་འབྱོར་སོང་། ཨ་ནི་ཁོ་ཚོ་ཁ་པར་བཏང་བྱས་ང་ཚོ་མ་ཐུག་ཅེས་པའི་དཀའ་ལས་ཕྱིས་སུ་ད་གི་ག་རེ་ཟེར་ན། ང་ཚོ་ཁོ་ཚོ་བསྡད་ས་འདི་ཧ་གོ་མ་སོང་། དེ་རིང་སླེབས་ཡིན་ར། ཁོ་ཚོ་ག་ས། ང་ཚོ་མཉམ་དུ་ག་རེ་ཟེར་ཅིག་ཕྱི་ལོགས་འཆམ་འཆམ་འགྲོ་དགོས་བསམ་སོང་ར། འོ་དེ་ཁ་སང་ང་ཚོ་དེ་ལ་ཁོ་ཚོ་སླེབས་རེད། ཕྱི་རུ་པའི་ལས་ཀ་སླེབས་རེད་ལ་ཆ། ཨ་ནི་ད་ལྟ་འདི་ནས་ཡང་ང་ཚོ་ད་འགྲོ་དུས་ཁོ་ཚོ་ཆགས་འདུག་ར། ཨ་ནི་ད་ལྟ་ཆུ་ཚོད་དང་པོ་ཟིན་གྱི་འདུག་སྤྱིར་བཏང་ཆུ་ཚོད་12་འདི་བར་ལ་འགྲོ་དགོས་བསམ་སོང་། ད་ཡིན་ནའི་འདི་ནས་ལྷག་སོང་ད། ག་བ་རེད་ད། ཡང་འགྲོ་ཡ་དེ་ད་ཁོ་ཚོ་ནང་ལོགས་ལ་ཚུད་བསྡད་འདུག་ད། ནང་ལོགས་ནང་ལོགས་དེ་ཤ་སུའི་ཚེ་རེད། དེ་ཤ་སུའི་ཚེ་རེད། ད་ས་རེད་ད། ཕྱི་ལོགས་ལ་དཔེ་ཡག་པོ་འདུག་ད། དེ་ད་ནི། ཤ་ལ་འབྱོར་སོང་། ཨ་ནི་ཁོ་ཚོ་ཤ་དེ་དཔེ་ཡག་པོ་འདུག་ད་ད། སླེབས་པ་དང་ཨ་ནི་ཁ་ལག་ཟ་ཆོག་ཆོག་རེད་ཤག་ད། ཨ་ནི་འབྲས་བརྔོས་ཤ་དེ་མཉམ་དུ་ཨ་ནི་སི་པན་འདུག་དཔེ་ཞིམ་མདོག་ཁ་པོ་འདུག་ར། ད་ནི་ཁོ་ཚོ་ཤ་རོགས། མོ་ལབ་ག་རེ་ལབ་རེད། ག་པར་འགྲོ་ཡ་རེད་ང་ཚོ། ག་པར་འགྲོ་གོ། ནེ་མོ་ལབ། དུ་ལ་གསར་པ་འགྲོ་མོ་ཚོ། ཁོ་གཉིས་ལབ་ཡ་མེད་ལབ་ཀྱི་འདུག་ད་ང་ཚོ་ག་པར་འགྲོ་གོ་ཧ་གོ་མ་སོང་། ད་ཅིག་ཆ་ཤས་ཅིག་འདུག་ར། ཆ་ཤས་ཅིག་འདུག་ར། ཡིན་ན་ཡང་ད་ཁོ་ཚོ་ཡང་དེ་ཤ་དེ་སྐྱེ་ཡ་རེད་ལབ་ཀྱི་འདུག་ཡང་། ཆེ་དྲགས་ས་རེད་འདྲ་བོ་ཚོར་གི་འདུག་ད་ཐ་ལི་ཚོ་འགྲོ་འགྲོ་འགྲོ་ད། ང་ཚོ་ཁ་ལག་ཟ་ཚར་སོང་། ཟ་ཚར་སོང་ར། ཁ་ལག་ཡོད་ཞིམ་པོ་བཟོ་ཤག་རིན་ཆེན་ལྷ་མོ་གིས་ད་དེ་རིན་ཆེན་ལྷ་མོ་རེད། དེ་རིང་ང་མོ་མཉམ་དུ་ནི་ཁ་ས་ཕྱི་ལོགས་ལ་འཆམ་འཆམ་ཞིག་འགྲོ་དགོས་བསམ་སོང་ར། ཨ་ནི་སྔོན་མ་ང་ཚོ་གུང་སེང་ལ་ད་ཁྱེད་ཚོ་མཐོང་ཡིན་ས་རེད། བརྙན་ཐུང་ནས་ཚ་ཚང་ལྟ་ཡིན་ན་ང་ཚོ་དཔེ་མང་པོ་ད་མཉམ་དུ་དེ་འདྲ་འགྲོ་རེད། མང་ཆེ་བ་ཁོ་ཚོ་མཉམ་དུ་རེད། ད་ག་འགྲོ་ན་ད། ཁོ་དང་ཨ་ནི་ལྷག་པ་ཡང་གི་ཁོ་གི་སྤུན་ཀྱག་ཆུང་བ་ཡོད་ར། འོ་ཚོ་ང་ཚོ་མཉམ་དུ་ཨ་ནི་འཆམ་འཆམ་འགྲོ་དེ་འདྲ་མང་ཆེ་བ་ཁོ་ཚོ་མཉམ་དུ་དེ་དུས་ཚོད་དང་ཨ་ནི་དེ་འདྲ་བྱས་རེད་ར། ད་ལོ་གི་གུང་སེང་དེ་ད་རྫོགས་འགྲོ་འདུག་བདུན་ཕྲག་གཅིག་འདུག་ཨ་ནི་བྱས་ཙང་ད་དེ་ཁོ་ཚོ་ཡང་དེ་ཁ་སང་ཐུག་སོང་། ཨ་ནི་དེ་རིང་ང་ཚོ་ཨ་ནི་ག་སེ་འཆམ་འཆམ་ལ་མཉམ་དུ་ཅིག་ཕྱི་ལ་འགྲོ་དགོས་བསམ་སོང་། ག་པར་འགྲོ་དགོས་ལ་ད། ཧ་གོ་ཡ་མི་འདུག་ཧ་མ་ཟ་ཁང་གི་གཟུགས་པོ་གཅིག་ལ་འགྲོ་དགོས་ཡིན་ས་རེད། ད་ཧ་མ་ཟ་ད་ང་ཚོ་ག་པར་འགྲོ་གི་ན་ད་ག་རེ་བྱས་ན་དེ་ཆ་ཚང་ག་སེ་འགྲོ་ས་རྒྱུ་རེད་ཤག་ར། ད་གཅིག་ལ་ས་ཆ་ཅིག་འདུག་ར། ཡིན་ན་འདི་དཔེ་ཐག་རིང་པོ་འདུག་འདི་ད་ང་ཚོ་འགྲོ་ཐུབ་ས་མ་རེད། ག་རེ་བྱས་ན་མི་ཡོད་མང་པོ་ཅིག་ཚོགས་པ་ཅིག་དེ་ནས་མཉམ་དུ་འགྲོ་བ་ན་ཡག་པོ་འདུག་ར། འདི་ལ་ཡང་ཞེད་སྣང་འདྲ་བོ་འདུག་ལབ་སོང་ར། འོ་དེ་བྱས་ཙང་ང་ཚོ་འདི་ལ་མི་ག་ཚོད་ཁྱོད་ཚོ་ག་ཚོད་ཡོད། ཁྱོད་ཚོ་ང་བྱས་ང་དྲུག་མ་ཤེས་མི་འདུག་ང་ཚོ་དྲུག་འདི་འགྲོ་ཐུབ་ས་མ་རེད་ར། ཡང་ད་ཞེད་སྣང་ཁ་སང་གཉིས་ལ་ད་ཁྱེད་གཉིས་ག་པར་འགྲོ་ཡ་ཡིན། ད་ཁོ་གཉིས་ལ་ཡིན་རེད་ཤག་ཁོ་གཉིས་ལ་ཡིན་རེད་མ་རེད་ཤག་ཨ་ནི་ད་ང་ཚོ་གཅིག་ལ་འགྲོ་དགོས་བསམ་སོང་ར། ཡིན་ནའི་ད་ཧ་མོ་སི་ད་དེ་ཕྱིན་ད་གོ་ར། ཡ་ཡ་ཨ་ནི་དེ་ལ་ཐུག་གོ་ར། ཡ་གང་བྱུང་མང་བྱུང་ག་པར་འགྲོ་དགོས་ན་ཧ་མ་སོང་། ག་པར་འགྲོ་རེད། ད་ཧ་མ་སོང་། འདི་ནས་འགྲོ་གི་ཡིན་ད། དེ་ད་ཁོ་ཚོ་ས་ད་ད། རེད་ཤག་ད་ང་ཚོ་འཁྱམ་ག་འགྲོ་ཡ་ས་ས་ག་ལ་ཅིག་ལ། མིན་འདུག་ག་པར་འགྲོ་རེད། འཁྱམ་ག་འགྲོ་རེད་ཧ་མ་སོང་རེད། མིང་སྙིང་རྗེ་མིན་ནས་མེན་ཏོག་བྱས། དེ་ལ་མི་མང་པོ་ཡོད་ས་མ་རེད་བསམ་ཡིན་ས་རེད་ད། མི་འོ་སུ་ད། ལ་ད་གེ་ཟོ། बहुत अच्छा है वो, बहुत अच्छा। ད་ལྟ་ཁོང་ཚོ་ག་རེ་ཟེར་རྒྱ་གར་དེ་ཚོ་མཉམ་དུ་སྐད་ཤིག་འདུག་ང་ཚོ་ག་པར་འགྲོ་ཡ་ཡིན་པ། ཨ་ནི་ད་ཧ་མ་སོང་ད་ག་པར་འགྲོ་ཡིན། ལ་ག་པར་སླེབས་རེད་ལབ་ན་མཐའ་ཡས་དགོན་པ་སླེབས་ཡིན། ཨ་ནི་གཞན་དག་འགྲོ་ཡ་ཚང་མ་ང་ཚོ་ད་ཕྱི་དྲགས་ཤག་དུས་ཚོད་དེ། ཨ་ནི་ཞོགས་པ་ནས་འགྲོ་ཡོད་མ་རེད། ཉིན་གུང་རྒྱབ་ལ་མང་ཆེ་སྒོ་རྒྱག་གི་འདུག་འོ་དེ་ཅིག་དང་ད་ལྟ་ང་ཚོ་དེ་མཐའ་ཡས་དགོན་པ་ཞིག་ལ་སླེབས་ཡིན། ཨ་འདི་སྟོན་དགོས་རོ། ལྷ་མོ་འདི་ལ་ཕུལ་དགོས་འདུག་ ཚེ་དེ་དཔེ་ཡག་པོ་འདུག་དེ། དེ་ནང་ལ་ག་རེ་ཡོད་ན། ད་ད། དེ་འདྲ་རེད་ཤག་པར་ཡག་པོ་ཐེབས་རེད། ཁྱེད་ཚོ་པར་ཡག་པོ་ཐེབས་རེད། དཔེ་ཡག་པོ། དཔེ་ཡག་པོ། པར་རྒྱག་ཤེས་མིན་ན་ང་མ་གཏོགས་མི་འདུག་ཞེ་ན། རེད། པར་རྒྱག་ཤེས་ཁྱེད་རང་གཅིག་པོ་རེད། ཡག་པོ་རྒྱག་གི། ཨ་ད་ད་དེ། མི་མང་པོ་ཡོང་གི་འདུག་ལ་པར་རྒྱག་མཁན། ད་དེ། འགྲོ་རེད་ར། དེ་ཀེམ་ར་ནི་པར་ཁ་ཤས་རྒྱག་ཡིན་ར། ཨ་ནི་དེ་གར་སེ་ཁ་པར་ནི་རྒྱག་ཡིན། ཨ་ནི་དེ་གར་སེ་དཔེ་སྙིང་རྗེ་འདུག་ད་རྒྱབ་ལ་ད། ཨ་ནི་ད་ང་ཚོ་འགྲོ་ཡིན་ར། པར་ཁ་ཤས་ཤིག་རྒྱག་ཡིན། དེ་ནི་ཡ། པར་རྒྱག་ཚར་སོང་ར། ཨ་ནི་ད་ལ་ང་ཚོ་ག་རེ་བྱེད་ཡ་ཡིན་ལབ་ན། ད་པ་ནི་པུ་རི་ཟ་ཡ་རེད། ད་པ་ནི་པུ་རི། ཨ་མ་པ་ནི་པུ་རི་ཟ་ཡ་རེད་ཤག་པ་ནི་པུ་རི་ཞིམ་པོ་དེ། འདུག་པ་ནི་པུ་རི་ཞིམ་པོ་དེ། ཞིམ་པོ་འདུག་ལགས་སོ། ཁྱེད་གཉིས་ཟ་ཡ་མེད་པས། ཨ་ལེ། ད་པ་ནི་པུ་རི་ཟ་གི་འདུག་ད་ད། ག་པར་འགྲོ་གི་ཡོད་ད་ད། ཨོ་ཊོ་གཅིག་ནང་ལ། ཝེ། ཨོ་ཊོ་གཅིག་ནང་ལ་འགྲོ་གི། མི་བདུན་ཨོ་ཊོ་གཅིག་ནང་ལ་འགྲོ་གི། པང་པང་ཕྱིན་འགྲོ་བསྡད་ཤག་ཁོ་པང་ལ་ཁྱེར་རེད། ཁོ་ཆུང་ཤོས་རེད། ཁོ་ཚ་བ་རེད་ཤག་ཆུ་ཐོག་མེད་ལོ་ཁོ། སེམས་པ་ཚ་ས་ཞེ་དྲག་ཞིག་ལ་འགྲོ་གི་ཡོད། ད་དེ་རིང་ང་ཚོ་ཐག་རིང་པོ་དེ་བ་ལ་དེ་འགྲོ་ཡ་མི་འདུག་ག་རེ་བྱས་ན་ད་དུས་ཚོད་མི་འདུག་ར། དེ་འགྲམ་དེ་བ་ལ་འགྲོ་གི་ཡོད། དེ་རེད། མ་ཡ་སར་བ་ལ་བག་ལ། འགྲོ་གི་ཡོད། ཉི་མ་དཔེ་ཡག་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཉི་མ་ཕྱེད་ཀ་ཅིག་ཁོ་ཚོ་མཉམ་དུ་བཏང་ར། ད་གུང་སེང་ཞེ་དྲག་བཏང་ཡ་རག་མ་སོང་། ཁོ་ཚོ་མཉམ་དེ་རིང་ད་ལོ་ར། སྔོན་མ་ཡིན་ན་ང་ཚོ་ཧེ་མང་པོ་མཉམ་དུ་བཏང་ཡ་རག་སོང་། ཨ་ནི་སྐྱིད་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། རྣམ་པ་ཚང་མ་ཡོངས་ལ། ཨ་ནི་དེ་རིང་གི་ངའི་བརྙན་ཐུང་དེ་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ད་ཚང་མ་ཡོངས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ག་རང་དེ་རིང་ངེད་ཀྱི་བརྙན་ཐུང་དེ་མཚམས་བཞག་ཡིན། ཁ་ལེ། ཨ་ཅག་ལགས་མང་པོ་ལེགས་སྤྲོད་བྱེད། ཤེར་མང་པོ་བྱེད་རོགས་བྱེད། ཡེ་སྐྱིད་པོ་བྱུང་སོང་། ལའིཀ་གནང་རོགས་བྱེད།